གི་སོ་སྒྲོག་གི་རྒྱུག་བཏང་ཐ་དོ་ད་བ་གི་འཁྱག་གི་ནང་ནས་ད་བས་བཏང་ནོ། ཤ་ཟན་གདོང་དམར་སྲིན་པོ་གི་དམག་དཔུང་ན་ར་ཨ་ན་མ་ན་ད་དེ་མོ་ཟིག་ཡིན་ནི་སོ་གི། ད་དེར་ཀ་ཐམས་ཅད་ཁོ་དགོས་དབང་རེད། དེང་སང་ད་དེ་མོ་ཟིག་གང་ཡིན་ཀྱང་རྒྱུ་ཡིན་ན་ར་དེ་ཅང་རེད་ནི་མ་རེད། དང་མ་བ་གི་དཔུང་རྒྱ་ཧ་ར་གསར་འགྲོ་ཆིམ་གཅིག་གོ། ད་དམག་དཔུང་འདྲ་དེ་མོ་ལེན་སོ་གོ། འོ་དེ་གི་ད་ཤིང་གི་སྣོད་ཐུལ་གོ་ཡི་གཡོགས་པ་ཞིག་ལ་ཟེར་ས། སྡེར་མའི་དོད་དུ་ཕྱིང་བ་ས་ལ་བཏིང་བར་བྱེད། སྡེར་མ་གི་དོད་ལ་ད་གི་ཕྱིང་བ་དེ་ས་ལ་བཏིང་བར་བྱེད་ཀ། འདི་ད་ལྟ་ཡང་གཞུང་གི་མཛད་ཆེན་ཁག་ལ་གདན་ཤ་ཞེས་གོས་གདན་གྱི་སྟེང་ལ་གསོལ་ཚིགས་འབུལ་སྲོལ་ཡོད་པར་གྲགས། ད་དེ་མོ་ཟིག་རེད་ལོ། ཕྱིང་བ་དང་ད་བཟོ་དེ་མོ་དེ་དེ་འབྲོག་པ་རིགས་ཀ་ར་ཕལ་ཆེར་ཡོད་ཀྱི་རེད། དང་མ་ན། ཅ་ལག་ཞེ་དྲག་དེ་མོ་དེ་ཧོང་གི་མེད་གི་མོ། མེད་ན་ད་ཨ་ཟོ་འཇིག་ཤོག་ནི་རེད། དེ་མོ་བཏང་བཏང་ཁྱང་དེའི་ནང་མ་ར་ད་བཏང་ཁྱང་ད་དེ་སྡེར་མ་གི་དོན་ནི་འགྲོ་རེད་ལ། དེ་མོ་དེ་བཏང་སོང་ར་དེ་ཡོད་གི་མོ། ཡ་དེ་གི་དཀར་ཡོལ་གྱི་དོད་དུ་འོག་ཕྱེ་ལ་སྐྱོ་ར་ཞིག་བྱས་ནས་སྐམ་སྟེ། སྒམ་དེ་མ་རེད་ཟེར་གོ། ད་འདི་སྐམ་སྟེ་ཟེར་ནས་ཁྱང་ས་ཀ་ད་སྐམ་མ་ཞིག་སྐམ་དེ་ཟེར་གོ། སྐམ་སྟེ་ནང་དུ་འོ་མ་ལ་སོགས་པ་གཏོང་ཞིང་མཐར་དཀར་ཡོལ་ཡང་ཟ་ཟེར་ནས། ད་ཕལ་ཆེར་དུ་ཨ་ཟིག་འདི་ཁའི་བསམ་བློ་བཏང་ན་ཕལ་ཆེར་དེ་མོ་ཟིག་འདུག་གོ། ཨ་ཟོ་ཐ་ར་དེ་མོ་དེ་ན་འདི་ཁའི་གོ་རེ་ཧྲག་གོ་གི་མོ་རེད། ཐ་གི་ནང་གོ་རེ་ཧྲག་དུ་ན་ཆེ། དེའི་སྐབས་དེ་ལ་གི་ཤོག་གུ་འདྲ་རེ་ར་དེ་མོ་དེ་ར་ངན་ཆེན་མི་འགུལ་གི་མོ། ད་ཁོ་ཉ་ཤེས་ཟིག་བཏང་གི་ཁྱང་ད་ཐ་གི་དེ་མོ་སྐོར་སྐོར་འདྲ་འདྲ་ཅིག་བཏང་གི་ཁྱང་དེ་ལ་གི་ད་ནང་ད་ཤ་ར་ཚི་ར་དེ་མོ་དེ་ཚ་ཀི་ར་དེ་མོ་དེ་བཏབ་བཏང་གི་ཁྱང་ཁ་བཀབ་བཏང་ན། ད་འདི་ཁའི་སྐྱོ་ར་ཟིག་ན་མ་ཟིག་ན། ད་ག་ཤེས་རེད་མོ་རེད། ནང་ན་ཚེ་དོ་གི་མོ། ད་ནང་གི་ད་ཚེ་ད་དོ་ད་ག་མི་ཚེ་གང་འཇོག་གི། ད་འདི་ཁའི་ཐོང་ཟེར་བ་ད་མ་ར་ཧ་ཁ་བ་གི་ད་ཀ་བུ་བ་སུ་ཏབ་གི་དོ་གི་ད་ཀ་བུ་ཟིག་ན་མ་ཟིག་ན། ད་དེང་སང་ཆེ་དེ། འདི་དོ་གོ་ཡ་སོ་ནི་ཟིག་དེང་སང་ཐུག་ཟིག་ནས་ཡ་ཅི་བ་ག་ཀ་བུ་ལ་ཀ་ཤེས་ཟིག་མ་ར་བཀབ་བཏང་གི་ཁྱང་ངོ་། ད་དོ་གོ་ད་ནང་ནས་ལང་གི་ཅིག་གི་ཅིག་གི་ད་ནང་ནས་ཟིག་ནས་བ་ཅོ་ཡོང་དུ་མོ་ལ་ད་ཁ་རེ། རྒྱ་གི་ལོ་རྒྱུས་ར་འདི་བཏང་ཤེ་ན་ཁ་ཆོ་ཡ་མཚར་རེ་ཧ་ལས་ནས་དུ་མོ་ད་ཨ་ཆོ་ཐོ་ཉི་ན་ཁ་རེ་ཅང་ད་ཡ་མཚར་སྐྱེ་ཟིག་ཁ་རེ་ད་ཡིན་ནི་མ་རེད། ད་ཤ་ཟོ་འདི་ཤེ་རང་ང་དྲན་ནས་ཟ་འོང་ན་ཅང་གོ་དུ་མོ་དེ་སྐོར་དེ་ག་ཟོ་དེ་ཡ་མཚར་རྒྱ་ད་ཨ་ཟོ་ཁ་རེ་ཅང་ད་རྒྱུན་ལྡན་གི་འཚོ་བ་གི་ལོག་དོ་ཁ་ནས་དུ་མོ་རེད་མོ། འོ་དེ་ཡང་གོ་ར་ཞེས་པ་ནི་བག་ལེབ་ཕོ་རིའི་དབྱིབས་ཅན། ཆབ་སྲིད་སོགས་ཀྱི་མཛད་སྒོའི་རིགས་ལ་གོང་ས་མཆོག་གི་གསོལ་ཐབ་ནས་སྩོལ་མུས་ཡིན་ནས། འོ་ད་ལྟ་དོ་གོ་རེད། ཆང་ཁྱོར་རའི་ནང་དུ་བླུགས་ནས་བཏང་། ད་ཕལ་ཆེར་དུ་མོ་ནས་ཀྱི་རེད། ཆང་ཁྱོར་རའི་ནང་དུ་བླུགས་ནས་བཏང་ན་ད། ད་ཞིག་འདི་གའི་དོམ་པོ་འདི་དུ་ན་ལུག་གི་ལུག་གི་ད་འདི་གའི་ཐོང་ཐང་ད་བཟོ་བཏང་སོང་ན་ཆུ་ར་དུ་མོ་དུ་ར་འདི་གའི་རྒྱ་ཟིག་གི་ཁྱོར་རའི་ནང་དུ་ཆུ་འཐུང་གོ་ནི་ཕལ་ཆེར་ཡོད་ཀྱི་མ་རེད་གོ། དུ་མོ་ཟེར་ལོ། ན་རྒྱ་རིགས་གི་ཁོ་ཉ་སང་ནང་ནས་འདི་ཁའི་ཀ་ཡི་བཏང་གི་ཁྱང་། ད་གི་སྐྱག་མགོ་ཟིག་གི་ཁོ་ཉ་འདི་ཁའི་ཚ་གི་དྲོ་དེ་ལ་ཞིག་དེ་ད་ཚོ་ཨ་ཆོ་ཡ་མཚར་རྒྱུ་གི་མོ། ཨ་ཆེ་སྐྱག་མགོ་ཁ་མི་རྒྱག་གི་རེད་ཟེར་ཀ་བུ་ཟིག་གི་ནང་ལུག་ད་ནས་འོ་ཚ་གི་དྲོ་དེ་ལ་ལྟ་གི་རེད། འདི་རྒྱ་གི་འདི་ཁའི་སྐྱག་མགོ་ཁ་རྒྱག་ཁྱང་ཚ་གི་དྲོ་དེ་ལ་ལྟས་བཏང་གི་མོ། ཨ་ཆོ་དེ་ཡ་མཚར་གོ་ངོ་མ་བཤད་ན་དེ་ཁ་རེ་ཡ་མཚར་མི་གོ་གི། ན་དེ་མ་ནང་ནས་ཟ་མ་ཟ་བར་ད་ཚོ་ཚང་མས་ཁ་ཧྲེ་ནས་དེ་ག་ཟ་འོ་གི་མོ། ཕ་གི་ར་ཅང་ཁ་ཧྲེ་བཏང་ནི་མ་གཏོགས་ཁ་རེ་ཅང་མེད་ལ། འོ་ད་ལུགས་སྲོལ་བཤད་གོ་ནི་རེད། བོད་ཀྱི་ལུགས་སྲོལ། གསེར་དངུལ་གྱི་རྒྱན་ལ་གཅེས་སྤྲས་ཆེ་ཞིང་རིགས་མཐོ་དམན་གྱི་ཁྱད་པར་མི་སོ་སོའི་དཔང་ཡིག་བརྟག་ན་མཚན་མ་དམ་པོར་སྣང་། ཁང་བ་ཐོག་ཚད་མང་ཅན་སྟེང་ལེབ་མོར་ཡོད་པར་བཤད། ད་འདིའི་སྐོར་གྱི་ཨ་ཟོ་གསེར་དངུལ་གྱི་རྒྱན་ལ་གཅེས་སྤྲས་བྱེད་ཟེར་བ་ཀ་ད་ལྟ་ཕལ་ཆེར་ཚང་མས་ཤེས་ནི་རེད། རིགས་མཐོ་དམན་གྱི་ཁྱད་པར་མི་སོ་སོའི་དཔང་པོ་བརྟག་ན་ད་མཚན་མ་གདབ་གི་དེ་ཟེར་བ་ཀ། མཚན་མ་གདབ་གི་ཟེར་བ་ནི་འདི། ཨ་ཟོ་རྒྱ་གི་དཔེ་འཇོག་རྒྱུ་ན་ད་ཅི་ངས་གོང་ནས་བཤད་གི་ནོ་དེ་རེད། རུས་སྦལ་ཤིན་ལྐོག་གི་ཡིག་ཚང་ཟེར་ནོ་དེ་ནང་ན་དེ་ཟེར་བ་ནི་རེད། གཡུ་གི་ཡི་གེ་དེ་བླ་ན་མཐོ་ནས། ད་ཚོ་དཔང་པོ་ལ་ཀ་འདོགས་རྒྱུ་ཟིག་གོ་གི། གཡུ་གི་ལ་ཀ་ད་ཡི་གེ་ར་དེ་མོ་དེ་ཕ་ཡི་ཀྱང་གཡུའི་ཡི་གེ་བླ་ན་མཐོ་ནས། གསེར་གྱི་ཡི་གེ་དེ་ལས་དམན་ཟེར་ནས། ཕྲ་མེན་གྱི་ཡི་གེ་དེ་ལས་དམན་ཟེར་ནས། དངུལ་གྱི་ཡི་གེ་དེ་ལས་དམན། ཐ་མ་ནི་ཟངས་སུ་བྱེད་ནས། ཆེ་ཆུང་མཚན་གསུམ། མཚན་གསུམ་ཞིག་ག། ཆེ་ཆུང་བ་མཚན་གསུམ་ཙམ་པར་བ་ནས། དབྱིབས་སྒོར་སྒོར་རེ་ནས། ཁྱོད་ད་སྣམ་བུ་གྱོན་པའི་དཔུང་མགོ་དེ་འདོགས་ནས་བལྟས་ནས་དེའི་མཐོ་དམན་གྱི་དབྱེ་བ་འབྱེད་གི། ད་སྣམ་བུ་གྱོན་པའི་དཔུང་མགོ་ནི་འདིར་ལ། ངོ་ཡ། སྣམ་བུ་གྱོན་པའི་དཔུང་མགོ་འདིར་ལ། དེ་ལ་གི་ད་མཚན་གསུམ་ཅན་ཟིག་ག། མཚན་གསུམ་ནི་ད་ཕལ་ཆེར་ཅི་ཤེས་གི་རེད། མཚན་གསུམ་འདྲ་ཟིག་དེ་མོ་ཟིག་ག་ད་ཁི་གི་ད་དཔུང་བྱང་ཟིག་འདོགས་གོ་གི། ད་བལྟས་ན་དཔའ་བོ་ཡིན་མིན་དུ་ད་ཉིད་ཀྱི་རིགས་འདུག་ནས་དེ་མོ་ཟིག་གོ་སོ་གི། ང་ཆོ་ན་ཟ་ཅིག་གི་དེ་ཟེར་བ་ནི་རེད། ད་ཨ་ཟོ་ཨ་ཀི་ཡོན་ཏན་པ་འདིར་ཀ་ཅིག་གི་དེ་ན་ཡོན་ཏན་པ་ཡིན་ནོ་མི་ཤེས་གི་མོ། ན་ཟོག་ཟིག་ཁེ་ཉི་དྲང་མོ་དྲང་མོ་ཟིག་འདྲ་འོང་ལེ། ད་དེ་ཤེས་ནི་མ་རེད། ཡོན་ཏན་པ་ཡིན་ནོ་ཤེས་ནི་ངོ་དེ་ནི་དེ་ཟིག་ཉ། ད་ཨ་ཀི་ཅིག་ཡོན་ཏན་པ་འདིར་ཀ་ད་ཅིག་མགོ་ན་ར་ཟིག་ན་ར་ཟིག་སྟག་ཟིག་འོ་ཅན་ད་ར་ཤེས་སོང་ནི། ད་ར་ཟིག་ན་ར་ཅིག་ད་ཚོ་ར་ད་སོག་གི་རྒྱ་བ་སོང་ནི་མིན་ནི་ངས་ཁ་ཁ་གོ། བོད་ཀྱི་དཔའ་བོ་རིགས་ག་འདིར་ག་ད་ཐམས་ཅད་ཀྱི་ད་ཡིན་རྒྱུ་དེ་ཡིན་གོ་ནི་མོ། ད་དེང་སང་དེ་རྒྱལ་ཁབ་ཀྱི་དམག་ར་དེ་མོ་དེ་དཔུང་མགོ་ན་ཡང་ཁེ་ཅིག་དམག་གི་ཐོབ་ཚིག་ཉིན་ཟླ་ན་ཡོད་གི་པ། དེང་སང་ར་དེ་ཡོད་ཀྱི་རེད། ད་འདི་ན་བྲང་ཁ་ན་བ་གི་ཡང་ཅིག་ཤར་རྒྱུ་ཟ་འདོག་རྒྱུ་ཟོ་ལ། ད་དེ་ཁི་ཚེ་ཅིག་དེའི་ཐ་ཚོ་ད་དམག་གི་ཐོབ་ཐང་གང་ནང་ན་ཤེས་བ་ནི་རེད། འོ་དེ་མོ་རེད། འདིའི་སྐོར་འདི་ད་ག་ཟིག་གི་ནང་ན་ར་ཅིག་ཡོད་གི་ཡ། འདི་ཨ་ལགས་དུང་དཀར་ཚང་གི་ཚིག་མཛོད་ཀྱི་ནང་ན་ར་འདིའི་སྐོར་འདི་ཅིག་བཤད་ཡོད་གི་ཡ། ད་འདི་མོ་ཟེར་མོ། ཨ་ལགས་དུང་དཀར་ཚང་གི་ཚིག་མཛོད་ན། འདི་ཆེ་ལྡན་ཞེས་ལྡེའུ་ཆོས་འབྱུང་ནས་གསལ་ཡང་། གྲངས་འདྲེན་སྐོར་ལྡེའུ་ཆོས་འབྱུང་ན་ར་དེ་ས་བོན་ནས་ཡོད་གོ་གི་ར། སྦས་བྱ་རུ་ཅན་ལྷ་བཙུན་ལ་ནོར་རུ་ཀེ་ཀེ་རིའི་ཡི་གེ་དང་སྟག་གི་གོང་ཐང་ཡོད་ལས་ཆེ་ཟེར་ནས། འོ་དེ་ཡིན་གོ་གི་མོ། ད་གཟོད་བློན་པོ་སྦས་ཆེ་བ་སྦས་བྱ་རུ་ཅན་དེ་ལྷ་བཙུན་ནོར་རུ་ཀེ་ཀེ་རི་ཟེར་གྱི་འདུག་ག། དཔུང་བ་གི་སྟེང་ད་ནོར་རུ་ཀེ་ཀེ་རི་གི་སྟེང་ད་ཡི་གེ་ར་སྟག་གི་གོང་ཐང་ཡོད་ནོ་གི་ཁེ་ཆེ་བ་དེ་ཡོད་གི་དེ་ཟེར་བཏང་ནི་རེད་ཡ། དེ་ནས་ཁྱིམ་གཉེར་བ་རྒྱལ་གཟིགས་ཤེལ་སྟེང་ང་གཡུ་གི་གཡུང་དྲུང་ཆེན་པོ་ཟོ་གི་དེ་སོ་གི་དཔུང་སྟེང་ན། གཡུ་གི་གཡུང་དྲུང་ཆེན་པོ་ཟོ་གི། དེ་གི་ད་གི་གི་བྲན་ཁྱིམ་དགུ་ཁྲི་ཡོད་ལས་ཆེ་ནས། བྲན་འདྲ་ཁྱིམ་ད་དགུ་ཁྲི་དགུ་ཡོད་ནོ་ད་གི་ཁེ་དེ་ཆེ་བ་དེ་ཡོད་གི་དེ་ཟེར་བཏང་ནི་རེད་ཡ། དེ་གི་འབྲོམ་ཁྲོམ་མདའ་ཚོང་ལ་སེང་གེ་དཀར་མོ་གོང་ལྷག་ཡོད་པའི་ཆེ། སེང་གེ་དཀར་མོ་གོང་བ་གི་ལྷག་པ་ནི་རེད། ད་དེ་མོ་ཡོད་གོ་གི་ཡ། དེ་ཆེ་བ། དེ་ནས་སྣ་ནམ་རྒྱལ་གཉེར་བཟང་ནི་ཆོས་ཀྱི་བླ་མཁྱེན་ཡིན་པའི་ཆེ་ནས། སྦྲང་རྒྱལ་དགྲ་ལག་གཟིགས་ལ་གཡུའི་གཡུང་དྲུང་དང་གསེར་གྱི་ཡི་གེ་ཡོད་ལས་ཆེ་ནས། བྱི་རོ་ཅོག་རོ་སྟག་ཅན་གཟུགས་ཅན་ལ་གསེར་ཡིག་དང་མཐའ་ཡི་སོ་ཁ་སྲུང་མཁན་ཡིན་ལས་ཆེ་ནས། ཅོག་རོ་ཁུང་བཙན་ལ་འབངས་990ཡོད་ལས་ཆེ་ནས། ནུབ་ཆེ་བ་ལ་དངུལ་གྱི་འབོ་ཆེན་དགུ་འཕང་ཡོད་པའི་ཆེ་ནས། མྱང་ཞྭ་བོ་ཆེ་ལ་གཡུ་བྱ་མདའ་གང་ཡོད་པའི་ཆེ་བ་བཅས་སོ། ད་འདིར་ཀ་ཐམས་ཅད་གོ་ད། ད་བོད་ཀྱི་ཆེ་བ་གི་དམག་ད་གི་མྱང་ཞྭ་བོ་ཆེ་སོ་ནོ་དེ་གཡུ་གི་བྱ་ཟིག་ད་ཞིག་ཡར་མཐོན་པོ་བཟོ་ནི་ཡིན་གྱི་རེད་པ། འོ་དེ་ནི་དེ་གི་ད་གི་ད་འདི་ན་བཤད་གོ་ནོ་ར། གསེར་དང་དངུལ་གྱི་རྒྱན་ཆ་ལ་གཅེས་སྤྲས་བྱེད། མཐོ་དམན་ཀུན་གྱི་ཁྱད་པར་སོ་སོ་མའི་དཔུང་ཡིག་སྟེང་དུ་མཚན་མ་ལྟ་བུ་སོ་ནོ་ད་ནང་དོན་དེ་རེད། འོ་དེ་ན་ད་ཅི་ས་བོན་ནས་ཤེས་ཐུབ་ཀ། ཡ། ཁང་བ་གི་ཐོག་ཚད་མང་བོ་ཅན་དེ་སྟེང་ལེབ་མོ་ཡོད་པ་བྱས། ད་ནོ་ཨ་མདོ་གི་ཁང་བ་དེ་མོ་ཡིན་ནི་མ་འདྲ། ད་ཕལ་ཆེར་ལྷ་ས་ར་ཁམས་པ་ར་དེའི་མང་ང་ཟིག་གི་ཁང་བ་དེ་མ་ར་འོག་སོ་ནས་ཟོག་ར་དེ་མོ་དེ་འདུག་སོ་ཕལ་ཆེར་དེ་མོ་ལེན་གོ་གོ། བར་སོ་དེ་མྱི་འདུག་ས་ཡིན་གོ་ཀ། སྟེང་ཁང་དེ་དེ་ག་ཡིན་གོ་ཀ། ལྷ་ཁང་ར་ད་བཟོ་ཅིག་ད་མཆོད་ཁང་འགྲོ་དེ་མོ་ཡིན་གོ་ཀ། འོ་ཡ། ད་དེ་མོ་རི་ཀ་ར་བོད་ཀྱི་སྲོལ་རྒྱུན་རེད། ཁང་བ་ཐོག་ཚད་མང་བོ་ཅན་སྟེང་ལེབ་མོར་ཡོད་པར་བཤད། སྟོན་ཐོག་གྲོ་ནས་སྲན་གསུམ་འདེབས། གྲོ་ནས་སྲན་མ་ད་དེ་ཚོ་ཆེ་འདེབས་ནོ་དེ་ཤེས་གི་མོ། སྒོ་ཕྱུགས་སུ་གཡག་ལུག་ཕག་གསུམ་དང་རྟ་བཟང་བོ་དང་། ཁྱོད་ད་མ་མོ་རྒྱུག་འགྲོས་ཅན་སོགས་ཡོད། མ་མོ་རྒྱུག་འགྲོས་ཅན་སོགས་ནོ་འདི་བཤད་སྲོལ་ནི་འདི་དེ་མང་གི་གོ། འདི་དོན་གྲུབ་རྒྱལ་གི་ཐང་ཡིག་གི་འགྱུར་ནང་ནས། ད་གི་རྔ་མོ་ནོག་གཅིག་ཅན་ལེ་བ་1000ཆོད་པ་ནས་ད་ཅིག་དེ་མོ་ཟིག་ཡོད་ནི། མ་མོ་རྒྱུག་འགྲོས་ཅན་སོགས་ནོ་འདི། ཡིན་རྒྱུ་འདི་ན་མ་མོ་དེ་ཟིག་ཡོད་གི་ར། ད་འདི་ཅིག་ཡི་གེ་འདི་མ་དག་གཉིས་ནང་ནས་བཤད་པ་གཏོང་མཁན་གི་དེ་བཤད་གོ་གོ། རྔ་མོ་རྒྱུག་འགྲོས་ཅན་ཟེར་ནས་ཀྱང་རྔ་མོ་དང་རྔ་མོང་ཟེར་རྒྱུ་དེ་རེའུ་མིག་གི་འདྲ་གི། དེ་ད་གི་རྔ་མོ་ནོག་གཅིག་ཅན་ཅན་གོ་དེ་ནོག་གཅིག་ན་ཤེས་ག། སྒང་ན་ཤ་འབུར་ནོ་དེ་ནོག་ཟེར་གོ་གོ། ནོག་ཏོག་ཀོ་ཁེ་ན་འབའ་བ་ལང་གི་མཚན་ཉིད་ཟེར་ནི་མིན་ནས་ཆེ། ནོག་ན་ཤ་འབུར་དེ་ལ་རྒྱབ་གི། དེ་རྔ་མོང་གི་ཨ་ཆེ་རིག་ནོ་ནོག་གཉིས་ཅན་གོ་དེ་རེད་མོ། རྔ་མོ་ནོག་གཅིག་ཅན་དང་ནོག་གཉིས་ཅན་དེ་མོ་གི་གཉིས་ཡོད་གོ་གི། རྔ་མོ་ནོག་གཉིས་ཅན་གོ་དེ་བྱེ་ཐང་ནས་བྱེ་ཐང་གི་གྲུ་གཟིངས་བཟོ་ཟེར་གོ་གི་པ་ཕལ་ཆེར་དེ་ཟེར་གོ་གོ། རྔ་མོ་ནོག་གཅིག་ཅན་གོ་དེ་ཡང་ཨ་ཏི་གི་གྲང་ངར་བཟོ་ནི་དེ་གི་སྟབས་གི་དང་མ་ཡིན་ན་བོད་ལ་རྔ་མོ་ནོག་གཅིག་ཅན་དེ་གོ་དེ་ཡོད་ནི་ཟེར་གོ་གི། རྔ་མོང་གི་ནོག་གི་ནང་ཤ་ར་ཚིལ་ར་དེ་མོ་དེ་ནོ་ཉི་མ་མང་ང་ཁུ་གི་ཟ་མ་ར་རྩྭ་ར་དེ་མོ་དེ་ཟོས་བཏང་ན་ད། ཉི་མ་བདུན་གི་བར་དུ་ཟ་མ་ཁམ་གང་མ་ཟོས་ན་ར་བ་གི་སོང་གི་ར་ཁུ་གི་ནོག་གི་ནང་ནས་ད། ད་དེ་ཁག་སེ་ནི་འགྲོ་ཡི་ཐུབ་གོ་ནི་ཡང་ཆུ་ད་ནོག་ད་ཇེ་ཆུང་ཇེ་ཆུང་ཇེ་ཆུང་བ་ཅུ་ནི་དེ་མོ་ཟེར་བ་ག། འོ་དེ་གི་བོད་ལ་དེ་མོ་གི་སྒོ་ཟོག་ར་ཡོད་གི་དེ་ཡོད་ག་ནི་རེད། མ་མོ་རྒྱུག་འགྲོས་ཅན་སོགས་ཡོད། ས་གཞི་ནས་གསེར་དངུལ་ཟངས་དང་ཞ་ཉེ་མཉམ་ཐོན། མི་ཤི་བའི་རོ་ས་ལ་སྦ། ཡི་གེ་ནི་མེད། རྩིས་བྱེད་ཚེ་ཤིང་བུ་ལ་རྟགས་ནས་རྟགས་འདེབས་པ་དང་སྐུད་པ་ལ་མདུད་པ་བོར་ཏེ་བྱེད། འོ་ད་དེ་རེད་ཡ། འདི་ མྱི་ཤི་ཐ་ཚོ་རོ་ས་ལ་སྦ་གི། ད་དེང་སང་ད་ཕལ་ཆེར་ཆེ་མེ་སྲེག་གོ་ནི་རེད། ད་ཞ་རྗེན་གཏོང་གོ་ནི་རེད། གཟན་འགྱུར་ཟེར་ག་འོ་དེ་མོ་ལ་མ་གཏོགས་མེད་གི་མོ། དང་མ་ན་བཟོ་བོད་གི་རོ་ས་སྦ་སྲོལ་དེ་རྒྱལ་པོ་གྲི་གུམ་བཙན་པོ་ནས་བྱུང་བཏང་དེ་ཟེར་ག་རྒྱལ་པོ་གྲི་གུམ་བཙན་པོ་ནས་འོ་རོ་ས་སྦ་སྲོལ་དེ་བྱུང་བཏང་དེ་ཟེར་གི་མོ། རེད་དྲ་ར་དེ་ཁེར་མོ་ད་ཕལ་ཆེར་ཡིན་གྱི་མ་རེད་གོ། ཆབ་མདོ་གི་ཁ་རུབ་ཅན་གོ་ད་ལྷ་ས་ར་དེ་ཡ་ར་ཁོ་ཉ་བང་སོ་ར་དེ་མོ་དེ་བུད་བཏང་ན་ལོ་ངོ་སྟོང་ཕྲག་བཞི་ནས་ལྔ། བཞི་ནས་ལྔ་དེའི་བར་གི་དཔེ་འཇོག་རྒྱུ་ན་ད་གི་བང་སོ་རེད་ཟེར་གི་མོ། དེ་ན་བང་སོ་དེ་དེ་ཡོད་ག་ད་ཕལ་ཆེར་ངས་འདིའི་སྐོར་ཅིག་བྲིས་ཉེ་ར། ད་གི་གྲི་གུམ་བཙན་པོ་གི་བང་སོ་ས་ལ་སྦ་སོང་ནས་ད་བང་སོ་གི་ཐོག་མ་དར་སོང་ནོ་ད། རྒྱལ་པོ་ར་མི་ཆེན་གི་བང་སོ་གི་ཐོག་མ་ད་དེ་ནས་དར་ཟིག་ནས་ཁྱེད་དེ་ཁས་བཟུང་བཏང་ཉེ་ད་ཧྲ་གི་འདོད་ཀྱི་ཚིག་རེད་གོ། ངས་ད་ཕལ་ཆེར་འདི་ཁས་བཤད་གཏོང་ཉེ་ན། ད་རྒྱལ་པོ་ར་མི་ཆེན་གི་བང་སོ་ས་སྦ་ན་ཁི་རེ་ཙང་དེ་མོ་ཆེན་པོ་ཟིག་མེད་ཁ་ན་འདྲ་ཟིག་གི་ལོག་འདུག་གི་མོ། བང་སོ་དེ་ས་ལ་སྦ་ནས་རྒྱལ་པོ་གྲི་གུམ་བཙན་པོ་དེ་ར་ཆེ་ཕལ་ཆེར་དེ་ཡིན་ནི་རེད་ཡ། རྒྱལ་པོ་གྲི་གུམ་བཙན་པོ་དེ་བཀྲོངས་ནོ་སུ་རེད་དྲ། རྒྱལ་པོ་གྲི་གུམ་བཙན་པོ་སུས་བཀྲོངས་བཏང་ནི་རེད། ལས་བློན་པོ་ལུང་ངོ་རྟ་རྫི་གིས་བཟུང་བཀྲོངས་བཏང་ནི་མི་རེད། ལུང་ངོ་རྟ་རྫི་གིས་དེ་བཀྲོངས་བཏང་གི་ཁྱེད་འདིའི་སྐོར་དུ་ད་ས་བོ་ཟིག་བོན་པོ་སྒྲོག་པ་གླིང་དྲག་ཟེར་ནི་རེད་པ། སྒྲོག་པ་གླིང་དྲག་དེའི་ནང་ད་ཡོད་གི། དེ་ནས་ཁྱེད་ད་རྒྱལ་པོ་བཀྲོངས་བཏང་གི་ཁྱེད་མྱང་རོ་ཀ་མྱང་ཆུ་གི་ནང་གཡུག་བཏང་ནི་ར་བོན་པོ། མྱང་ཆུ་ནང་གཡུག་བཏང་གི་ཁྱེད། རྒྱལ་པོ་བོན་པོ་དེ་ལག་མ་ཡོང་བ་དེ་ནས་ཁྱེད་ད། མཚམས་ཟིག་ད། རྒྱལ་པོ་བོན་པོ་དེ་ཀླུ་ལྕམ་ཁོད་དེ་རིང་མོ་ཟེར་ནི་ཟིག་གི་ད། མཚོ་གི་ཆུ་གི་གཤམ་ནས་བཟུང་བསྡད་བཏང་ཡ་ས་ཀ་ཡོང་གི་མ་ཞིག་དེ་མོ་ཟེར་གྱི་འདུག་གི། དེ་ནས་གཞུག་ནས་ད་ལོ་ཡུད་ཟིག་ག་འགོར་དོ་ཅི་རེད་ལོ། ད་ཕལ་ཆེར་ལོ་རྒྱུས་བཤད་ཕྱོགས་རེད་བོ་དེ་ས་བོ་དེ་ག་འགྲོ་མེད་གི་ར། དེང་སང་གི་ཚན་རིག་གི་ཞིབ་འཇུག་ན་དེ་ཆི་མོ་ལ་འགྱོ་དེ་མི་ཤེས་ར། དེ་གི་བློན་པོ་རི་ལས་སྐྱེས་མཛངས་མི་ཐོག་མ་རེད་མ་རེད། བློན་པོ་རི་ལས་སྐྱེས་དེ་ཡ་ལག་ཆགས་གི་ཁྱེད་ད་རྒྱལ་པོ་གི་ད་བཟོ་ཉ་བོན་པོ་རེད་མོ། དེ་ཡན་ཆད་གནམ་གྱི་ཁྲི་སྟེང་བང་སོ་མཁའ་ལ་བཏབ། ལྷ་ཡི་ལུས་ལ་རོ་མིན་འཇའ་སྟེ་ཅན་གོ་དེ་ལ། ད་བང་སོ་དེ་བོན་པོ་དེ་བཙའ་དགོས་དང་མོ། བཙའ་དགོས་དང་ན་ད། ད་སོང་བའི་ཀླུ་མོ་བ་ར་ལྟོ་བ་ར་དེ་སོང་མོ་ད་ད་ཚོ་ཀླུ་ལྕམ་ཁོད་དེ་རིང་མོ་སོང་ནོ་དེ་ད་བཟུང་འདུག་གི་ནས། ཀླུ་བཙན་ཟིག་གི་བཟུང་འདུག་གི་ནས་ཁྱེད། དེས་ན་ད་དེ་ད་མཆོད་པ་འབུལ་དགོས། ཚོམས་ཆེན་འབུལ་དགོས་གི་ནས། ད་ཚོམས་ཆེན་འབུལ་སོགས་ད་ཆོ་ར་དཔེ་དེ་ཡོད་ལང་འདུག་གི་ཡ། དེ་གི་ད་ཚོམས་ཆེན་འབུལ་ད་ད་མྱི་ཟིག་ག་ཆི་ཞ་ཡི་ཟིག་ག་ཆི་ནི་རེད། མིག་ཡིན་གབ་སུ་ཡོད་ནི། མྱིག་བྱ་གི་མྱིག་འདྲ་འདྲ་གཉིས། ད་ཅིག་དེ་མོ་མང་ང་བཤད་གོ་ཡ། ཆི་བཤད་ཕལ་ཆེར་ད་ལོ་རྒྱུས་དེ་ག་ཡིན་ན་ཐང་། དེའི་ཁྱོང་ད་ཁི་གེ་དེ་བཙའ་གི་སོང་ནི་རེད། བློན་པོ་རི་ལས་སྐྱེས་དེ་བཙའ་གི་སོང་ད་དོ། ད་སོང་གི་ར་མ་ཉན་ནི་མ་ཉན་ལ་ཁྱོང་ད་བ་གི་སྡིག་ནི་འདི་ཐུག་སོང་ཁྱོང་ཞིང་ཁ་ཟིག་ནས་ཞིང་བཙུགས་ན་ལོག་ཡི་དོ་ད་དོ་ད། དེ་ནས་འོ་མེ་ཟིག་གི་ཡེ་མ་ཡེ་རེ་དོ་ནི་རེད། ཡེ་མ་ཡེ་དོ་ནོ་ད་བྱིས་པ་ཟིག་གི་ད་ཞིང་བཙུགས་ནས་ཧེ་དེ་དེ་ན་ད་འོ་མེ་དེ་སྡིག་གི། ལྟས་ངན་གྱི་བུ་མོ་བྱ་ལོ་བ་ཟེར་ནས། ཁྱོད་མྱིག་དེ་ར་བྱ་གི་མྱིག་ན་ར་ཟེར། ཁྱོད་སྡེར་མོ་དེ་ར་བྱ་གི་སྡེར་མོ་ན་ར་ཟེར། ད་ལྟ་མོ་བོ་ཅིག་མི་སྡིག་པ་ད་ཡི་རྫིག་བོ་ཡ། དེ་ད་ལྟ་མ་ར་ཕན་རྒྱུ་ར་ངི་ཤ་ལས་ཆད་པའི་བུ་ཕྲུག་རེད། གསོད་རྒྱུ་ར་ཤ་ལས་ཆད་པའི་བུ་ཕྲུག་རེད། ད་སྨྱོ་ན་སྨྱོ་ན་དཀའ་གི། མྱི་གཞན་ཟིག་བཤད་ན་སྟོན་སོ་ར་ཁྱོད་མེད་གི། ཁི་གི་དེ་མོ་ཟིག་བཤད་གོ་ནོ། ད་ར་ནང་ཨ་གི་ཁྲིག་སེ་གོ་ཁྱོང་ཡ། ད་ཁྱེད་རྩ་བ་ནོ་ཉི་ནི་འདི་ན་འོ་གི་ཟེར་ནས། དེ་བོ་འོ་མེ་དེ་སོང་ཅིག་བཤད་ད་ཚོ་ཞེ་ཡི་དེ་བོ་ངའི་གྲ་ད་ཕྱི་ནས་ཁྱོང་ལྷིས་དང་ཁྱོང་བོ། ད་དེ་བྱ་ལོ་བ་ཅན་གོ་གི་འོ་མེ་ཞེ་ཡི་མི་སྡིག་པ་དེ་སོང་ཚོམས་ཆེན་ནས་ཁྱོང་བོ། དེ་ནས་བོ་ཀླུ་ཁོ་དེ་རིང་མོ་གི་རྒྱལ་པོ་གྲི་གུམ་བཙན་པོ་གི་གདོང་དེ་ཡར་ཡང་གི་ཞིག་དེ་ནས་ད་བང་སོ་བཏབ་བཏང་དེ་ཟེར་ནི་རེད། གཡའ་སྤང་གི་མཚམས་ཡིན་པ། གཡའ་སྤང་གི་མཚམས་བང་སོ་གི་ཐོག་མ་དེ་ཡིན་དེ་ཟེར་ནི་རེད། ཨ་ཆེ་ད་རྒྱལ་པོ་ལ་མངའ་བའི་བང་སོ་གི་ཐོག་མ་ཕལ་ཆེར་དེ་ཡིན་དགོས་རྒྱུ་རེད་དེ་བསམ་གི་གོ། དེ་གི་ད་མི་ཤི་བའི་རོ་ས་ལ་སྦ། ད་ས་ལ་སྦ་བ་འདི་ད་དེང་སང་ད་ཕལ་ཆེར་དེ་ཡོད་ཉིན་ན་མི་ཤེས། ད་ག་ཟོ་ང་ཟོ་ཚ་ན་ཡོད་གོ་ཁ་ཟེར་རེད། ཨ་ཟོ་མཛེ་བོ་ར་དེ་མོ་གི་རོ་དེ་ད་ས་ལ་དེང་སང་ར་སྦ་བ་གི། དེ་མིན་ན་ར་གཞན་པ་ན་དེ་གཅིག་རེ་གཉིས་རེ་ཡོད་ཀྱི། ཞ་ཡི་ར་དེ་ཤི་སོང་ན་ར་ཨ་ཟོ་སྒམ་ར་དེའི་ནང་བཞག་བཏང་ས་ལ་སྦ་བ་ནི་དེ་མོ་དེ་བོ་ག་འོ་དེ་གི་ཡི་གེ་ནི་མེད། ད་ཡི་གེ་མེད་པ་དེ་ག་བཤད་གོ་ནོ་རེད་གོ། འདི་རྒྱལ་པོ་སྲོང་བཙན་གི་སྔོན་ན་ཡི་གེ་མེད་ནི་མ་གཏོགས་གཞུག་ནས་ད་ཡོད་ནོ་དེ་ཞིག་ཤེས་ནོ་དེ་རེད། རྩིས་བྱས་ཏེ་ཤིང་བུ་ལ་རྟགས་འདེབས་པ་དང་། ཡང་ན་སྐུད་པ་ལ་མདུད་པ་བུད་དེ་ཕྱིར། སྐུད་པ་ལ་མདུད་པ་བུད་དེ་ཕྱིར་སོང་ནོ་འདི་ཅིག་གོ་རྒྱུ་ནི་རེད་གོ། འདི་བོན་གི་རིག་གཞུང་ན་ག་ཟེར་གྱི་ཟོ་ག་འཇུ་ཐིག་གི་མོ་ཟེར་ནི་ར། ཆི་ཆི་དེ་མ་ཆི་ཆི་དུམ་དེ་བལྟས་མྱོང་འཇུ་ཐིག་གི་མོ་ར་དེ། འཇུ་ཐུག་གི་མོ་དེ་ད་ཞིག་མང་ནི་རེད། ངས་ན་ནིང་ཟ་དེ་བལྟས་ནས། མོ་གི་སྐབས་སྐོར་དེ་མང་ཟ་བལྟས་ཉིན་ར། ངས་འཇུ་ཐུག་གི་མོ་ཟ་དེ་རགས་རིམ་ཟིག་མ་གཏོགས་ང་ཁ་རེ་ཅང་བཤད་རྒྱུ་ཞིབ་ཆ་ཟ་མང་ཟིག་མི་དགོས་ར། དེ་ཙ་གི་ཙ་གི་སོང་ན་ད། ཕལ་ཆེར་དུམ་པ་བཞི་ཟིག་བོ་དང་ཁ་དེ་རིག་གོ། བོན་པོ་གི་བསྟན་འགྱུར་གི་ནང་ན། དུ་མོ་མང་ཟིག་གི། ཅི་ཀྲོ་འཇུ་མི་ཕམ་གི་སོང་ན་དུམ་གིན་ཟིག་གི་གཉིས་ཡིན་ན་དུམ་པ་ཆེ་ཟིག་གི་གཅིག་ཡིན་ན་དུ་མོ་ཟིག་གི། འཇུ་ཐུག་གི་མོ་འདི། རི་མོ་དང་བཅས་པ་ད་མདུད་པ་རྒྱག་ཕྱོགས། མདུད་པ་རྒྱག་ཕྱོགས་ལ་བརྟེན་ཏེ་དང་ཁྱེད་ངོ་ད། དུ་ནམ་མཁའི་ནོར་ར་དེ་ར་མང་ང་ཟིག་བཤད་གོ་ནོ་དེ་རེད། འོ་ཡ། འཇུ་ཐུག་360་ནས་ཁྱེད་ངོ་ད་འོ་གི་རྫོགས་མེད་ལ་བ་ནི་རེད། དོ་གི་གཞུང་ལུགས་ཞེ་གི་རྒྱ་ཆེ་ནི་རེད་གོ་འཇུ་ཐུག་གི་མོ་དེ། འཇུ་མི་ཕམ་གི་འཇུ་ཐུག་གི་མོ་དེའི་ནང་ཀ་ནས་མཆོད་བརྗོད་དང་བཅས་པ་སྟོན་པ་གཤེན་རབ་ར་དེའི་དེ་མཁས་པ་ར་དེའི་བ་གི་ལག་ལེན་ལ་བསམ་ནོ་མཆོད་བརྗོད་དེ་ཀ་ཐམས་ཅད་ཀོ་དེ་ཁེ་ཡོང་གི་ད་དེ་ཚོ་བལྟས་ན། ཟེར་ཅིག་ཉམས་དགའ་ནི་ཟིག་རེད་གོ། ད་དེ་བོན་གི་རིག་གནས་ན་བོན་གི་རིག་གནས་གི་སྟེང་གི་མཆོད་བརྗོད་དང་བཅས་པ་དེ་ཁེ་ཡོང་གི། དེ་མིན་ན་ད་ཅིག་གཞན་པ་ཟིག་གི་ལག་ཆ་ཁར་བཟོ་ན་རང་གི་ཡིན་དང་ཁ་འདྲ་དེ་མོ་བྱ་རྒྱུ་ཆོ་མང་གི་མོ། འཇུ་མི་ཕམ་གི་སྟོན་པ་གཤེན་རབ་དང་བཅས་པ་མཆོད་བརྗོད་ནི་དེ་ཁེ་ཡོང་གོ་གི་ཡ། དེ་གི་ད་འཇུ་ཐུག་གི་མོ་ཟེར་རྒྱུ། ད་ཧ་ཅང་རྒྱ་ཆེ་ན་དེ་མོ་རེད། ཧ་ཅང་ཐུང་ན་གང་རེད། གེ་སར་རྒྱལ་པོ་ར་ཇོ་རུ། གེ་སར་རྒྱལ་པོ་ཇོ་རུ་ཡིན་ཐ་ཚོ་མ་ཡིན་ནི་ས་བཟུང་ཐ་ཚོ། དེའི་མོ་བ་ཟིག་ག་ཆི་ཟིག་བ་ནི་རེད། གླིང་གི་མོ་བ་ཟིག་བ་ལ་དེ་ན། གླིང་གི་མོ་བ་དེ་འཇུ་ཐུག་གི་མོ་དེ་ཀྱང་ཧམ་མགྱོགས་རེད་མ་ལངས་ཀྱང་ཧམ་མགྱོགས་གི་འདི་པ་ཆ་ཚིག་གི། ཡ་མཚན་མོ་ཟོ་ཡ་མཚན་ཟིན་འབབ་གི་ནི། ཁྱོད་ཟོ་གི་གླིང་གི་རྒྱལ་པོ་ཟོ་ཞིག་ཐུ་ན་ད་གི་ནི་ཁྱེད་མོ་དུ་མོ་ཟོ་ལ་ཙ། དེ་ར་འཇུ་ཐུག་གི་མོ་རེད་ཡ། ད་ཧོར་གི་ནང་ན་ཡང་འཇུ་ཐུག་གི་མོ་དེ་མང་ག། ཧོར་གི་མོ་མ་དུང་མགོ་ཅན་དུ་གོ་ཟིན་ནི་རེད་པ། དེའི་འཇུ་ཐུག་གི་མོ་དེ་ཁྱང་ཧོར་གི་གུར་རྒྱལ་པོ་དེ་ཡིན་པ་ཕལ་ཆེར། དེ་དེ་ཅུང་ད་ཡ་མཚར་སོང་ཁྱང་། ད་མོ་ཕྱི་ཚིག་རང་མང་ཟིག་བ་མོ། འོ་ད་ཅང་གོ་ད་ད་འདི་ཅང་གོ་མི་འཇུ་ཐུག་གི་མོ་དེ་ཡིན་ནི་རེད། དེ་རྒྱ་ཆེ་ནི་རེད། ཡ་ད་གི་སྐེད་པ་ལ་མདུད་པ་བོར་ཏེ་ཕྱིན། ལེ་བར་100་རེའི་མཚམས་ནས་ཁྲིམས་ཁང་རེ་ཡོད། ཁྲིམས་ཡིག་ནི་མེད་ཟེར་ནས། ད་རྒྱལ་པོ་སྲོང་བཙན་སྒམ་པོའི་ཡར་སྔོན་ན་ཁྲིམས་ཡིག་མེད་པ་མ་གཏོགས། རྒྱལ་པོ་སྲོང་བཙན་ནས་བཟུང་སྟེ་སྲོང་བཙན་སྒམ་པོ་གི་ཁྲིམས་ཡིག་སྣ་ལྔ་ཟེར་ཁ་འདྲ། སྤྱི་གྲོ་ཞལ་ལྕེ་སྣ་ལྔ་ཟེར་ཁ་འདྲ། ཁོད་36་ཟེར་ཁ་འདྲ། མི་ཆོས་གཙང་མ་16་ར་དུ་རྒྱལ་པོ་སྲོང་བཙན་སྒམ་པོ་གི་བྱས་ཟིག་ག། དེའི་ཡར་སྔོན་ན་ད་ཕལ་ཆེར་ཁྲིམས་ཡོད་གི་མེད་ནི་འགྱུར་བ། ཡ་དེ་གི་ཁྲིམས་ཐག་ནི་དཔོན་རང་གིས་གཅོད་ཟིན་ནས། འོ་ཡ་དེ་མོ་རེད་ཡ། ད་ལེ་བར་100་རེ་གི་མཚམས་ན་ཁྲིམས་ཁང་རེ་བ་ནས་ཁྲིམས་ཡིག་ཁུར་ཡ་མེད་དེ་དང་ད་རང་གི་དྲན་གསོ་ཟིག་འོ་དེ་གཅོད་དགོས་གི། ད་དེ་དང་ནི་རེད། ཉེས་པ་ཆུང་ངུ་ལ་ཡང་སྡིག་ཅིང་རྩུབ་པའི་ཁྲིམས་དང་། ཉེས་པ་ཆེན་པོ་ལ་མིག་འདོན་པ་དང་སྣ་དང་རྐང་ལག་གཅོད་པ་ལ་སོགས་པ་བྱེད་གི་དེ་ནི་རེད། ཁྲི་སྲོང་གི་དུས་སུ་ཕོ་མིག་མི་འདོན་པ་དང་མོ་སྣ་མི་གཅོད་པའི་དམ་བཅའ་བྱས་ཏེ། རྒྱལ་པོ་དང་བློན་ཆེན་མིན་པ་གཞན་ཀུན་གྱི་མནའ་བོར་ཚེ་དབའ་བཞེད་དུ་སྲིད། ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་དེའི་ཡན་ཆད་ན་ད། ད་གི་སྣ་གཅོད་ཀྱི་རྐང་ལག་འདྲུད་ཀྱི་མིག་འདོན་གྱི་ད་དུ་མི་དེའི་སྐོར་དུ་མང་ནི་རེད་ཡ། མང་གོ་སོགས་གི་ད་ལྟ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་ནས་ད་ཕོ་ཟིག་ཡིན་ན་མིག་མི་འདོན་པ་ར་མོ་ཟིག་ན་སྣ་མི་གཅོད་པ། དེ་ད་དམ་བཅའ་བཞག་གི་ཁྱེར་བའི་རྒྱལ་པོ་ར་བློན་པོ་དེ་མིན་པ་གཞན་ཐམས་ཅད་ཀྱི་མནའ་བོར་བ་དེ་དབའ་བཞེད་ཀྱི་དུ་ན་ས་གི་ཟིན་ནི་རེད། ད་ཁྲིམས་དེ་ར་རིམ་པ་བཞིན་དུ་འགྱུར་བ་ཐེབས་ནས་དེ་ཡོང་། ད་གཞུག་གཞུག་ནས་ཁྱོད་ལུང་ཤུར་རྡོ་རྗེ་ཚེ་བརྒྱའི་ཟེར་རྒྱུ་ལོ་ཀ། འོང་ཡ་ལུང་ཤུར་རྡོ་རྗེ་ཚེ་བརྒྱ་གི་སྙིགས་བྲིས་བཏང་ནས་ནོ། འོང་ཡ་སྙིགས་བྲིས་བཏང་ནས་ན། ལུང་ཤུར་རྡོ་རྗེ་ཚེ་བརྒྱ། ད་སྙིགས་བྲིས་ཤོག་ཏུ་འདི་མོ་བྱ་དགོས་ཁ་ཟེར། འདི་གཉིས་ཐད་ཀའི་བཞག་བཏང་ངས་ཐད་ཀའི་ནི་ར་བཞག་བཏང་། དེ་ནས་འདི་གི་ཤིང་གཉིས་བཞག་བཏང་ཀྱང་། དེ་ནས་ད་ཤིང་འདི་ནས་བསྡམ་ག་ནས་བསྡམ་མེད་ཀྱང་འདི་ཁའི་སྤྱི་ཏི་རྒྱལ་ཀྱང་ཐད་ཀའི་གི་མ་འདི་ཁའི་བསྡམ་གཉིས་འོང་གཉིས་ཨ་ཡོད་ད་སྙིགས་རྡོ་དུ་མ་ན་རེ་ཡོང་ནི་དུ་སོ་གི། ཁྱོད་ད་ཤེས་རྒྱུ་ཟིག་གི་ད་ད་བྱ་བཏང་ནི་སོ་གི་ད་འཇིགས་སུ་རུང་བ་ཟེར་ལ། ལུང་ཤུར་རྡོ་རྗེ་ཚེ་བརྒྱ། ལུང་ཤུར་རྡོ་རྗེ་ཚེ་བརྒྱ་སྙིགས་བྲིས་བཏང་ཟིག་མ་རེད། བོད་གི། ད་ལྟ་ཁ་རེ་ཅང་ནི་མ་རེད་གོ། རྒྱལ་དབང་སྐུ་ཕྲེང་13་པ་གི་ད་ཕལ་ཆེར་གཞུག་ཡིན་ན་རྭ་སྒྲེང་གི་སྐབས་ཟིག་ཡིན་ན་ད་ཕལ་ཆེར་དུང་ཟིག་འགྱུར་རོ། འོ་ཡ་ད་གང་ལྟར་ཀྱང་། དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་རིང་ང་ཕོ་ཡིན་ན་མིག་མི་འདོན་རྒྱུ་ར་མོ་ཡིན་ན་སྣ་མི་གཅོད་རྒྱུ་དུ་མོ་གི་ད་ཨ་ཚོ་དམ་བཅས་ནས་མནའ་བོར་རེ་ད་དབའ་བཞེད་ན་ར་ད་ས་གི་ད་ནི་རེད། འོ་དུ་མོ་ཟེར་ན་རེད། ད་ཁྲིམས་འདི་རུ་དུ་མོ་ཟེར་རེད། དེ་ཁྲིམས་འདི་ད། ད་གི་མགྲོན་སླེབས་ཚེ་གཡག་གཅིག་ཁྲིད་ནས་འོང་བར་མགྲོན་པོ་རང་གི་མདའ་བརྒྱབ་ནས་བསད་དེ་ཤ་འགྱེད་གཏོང་། ད་འདི་ཚོ་དུ་ལེན་གི་བང་སོ་ཁྲོད་ནས་ཡང་འདི་ས་འོག་ནས་བུད་བཏང་ནི་རེད། ད་དེའི་འདྲ་པར་དུ་ཡོད་གི་ཆེད་དུ་བཏང་ན་ཆོག་གི། ད་གཡག་ཟིག་ག་ཞིག་ཡ་མེད་ཟིག་ཆེན་མོ་འབྲོང་ཟིག་འདྲ་འདྲ་ཟིག་སོང་བཏགས་བཏང་གི་ཀྱང་བས། ད་ལོ་རྒྱུས་ལ་ལ་ན་ཁོའི་མགྲོན་པོ་ གཅིག་ག་ཅི་ཡོང་ན་མགྲོན་པོ་ཁུ་གི་མདའ་རྒྱག་དེ་བཏང་ཀྱང་གཡག་དེ་བསད་བཏང་ཀྱང་ད་ཤ་འགྱེད་གཏོང་དགོས་གི་དེ་སོ་གི་མོ། ལོ་རྒྱུས་ལ་ལ་ན། ད་ཁོ་གཉིས་ན་དེའི་ནང་གི་ད་ཨ་ཏི་ཀི་མྱི་སྣ་གྲགས་ཆེན་ན་ཅིག་མྱི་སྣ་ཡ་མེད་ཅིག་གི་ད་མདའ་གི་རྒྱག་ཀྱང་ད་གཡག་དེ་བསད་བཏང་ཀྱང་ད་ཤ་འགྱེད་གཏོང་དགོས་གི་དེ་སོ་གི། དེ་མདའ་ལག་བཟུང་དེ་དང་གཡག་དེ་རྒྱག་གོ་ནོ་ཤ་འགྱེད་གཏོང་གོ་ནོ་དེ་ར་འོ་ངོ་རུ་ངོ་བ་གི་ཆག་ར་དུ་མོ་དེ་ཞིག་དོ་ནོ་འདྲ་པར་དེ་ཏུའུ་ལན་གི་བང་སོ་གི་ཁྲོད་ནས་ད་བུད་བཏང་ནི་རེད། ཏུའུ་ལན་གི་བང་སོ་དེ་དེ་ཁ་ཡིས་བཤད་ན། དེ་བློན་པོ་མགར་སྟོང་བཙན་གི་བང་སོ་ཡིན་ཚོ་ར་ཟེར་གོ་ནི་རེད། ད་ཕལ་ཆེར་དེ་ད་ཡིན་ས་མེད་གོ་གོ། ཏུའུ་ལན་གི་བང་སོ་ནི་རྡོ་ཟིག་འདྲ་འདྲ་ཟིག་ད་ཕལ་ཆེར་ཆེ་ཟིག་གོ་གི་མོ་རེད། རྡོ་ཆེ་ཟིག་ནོ་དེའི་ནང་ན་ཡི་གེ་ཟིག་བ་བླ་དྭགས་བླ་ན་རོ་བློ་ན་བཞག་བློན་ཟིག་བྲིས་བཞག་ནི་ཆེ་ནི་དེ་སྐད་བཞག་ནི་རེད། ད་ལྟ་གང་ལྟར་ཀྱང་བློན་པོ་ཟིག་གི་དུར་ས་རེད་དུ་ཟེར་བ་ནི་དེ་མ་གཏོགས་གི་ཞལ་བཞེས་རྒྱབ་ཆ་ཡོང་གོ་ནི་མ། ཁྲམ་ཤིང་ར་དུ་མོ་དེ་ལ་ག་ན་ཡི་གེ་ཁུར་གཉིས་ནི་འབེད་གོ་ནི་དྲ། དེ་གི་ད་ལྟ་ས་བོན་ནི་ད་ཐག་གི་གཅོད་ཐུབ་གོ་ནི་མ་རེད། བང་སོ་རིག་ག་ཁོ་ལོ་རྒྱུས་ངོ་མ་བོ་མེད་དང་ན། ད་བང་སོ་ར་དུ་འབྲི་རྒྱུ་མང་གི་མོ། དེ་ན་བང་སོ་བཞི་རེ་ལྔ་རེ་ནི་ཚིག་ཁ་བཅད་དང་ཁྱང་བང་སོ་གཅིག་མ་གཏོགས་མེད་ནི་དུ་མོ་དེ་རེད་ཡོད་གི་མོ། འོ་དེ་རེད། དེ་གི་ད་གི་ཤ་འགྱེད་གཏོང་གོ་ནོ་ར་དེ་སྐོར་དུ་ཞིག་ཡང་དེའི་སྟེང་ནས་ས་བོན་ནི་ཐོན་ཐུབ་གི། ད་ལོ་རྒྱུས་དུ། དཔའ་བོ་རྣམས་ལ་གུས་པ་བྱེད། བུས་ཕ་ལ་གུས་པ་བྱེད། མས་བུ་ལ་གུས་པ་བྱེད། ཕོ་ནང་གར་འགྲོ་ན་གྲི་དང་མདའ་གཞུ་མ་སྟེར་བ་བྱེད། ལམ་དུ་འགྲོ་ཚེ་མི་གཞོན་པ་རྣམས་སྔོན་དང་རྒན་པོ་རྣམས་རྗེས་སུ་འགྲོ། འོ་ད་དེ་རེད་ཡ། ད་རང་གི་བུ་གི་ཕ་གུས་པ་བྱེད་རྒྱུ་དེ་ཆོ་ཡིན་འདི་ན་དེང་སང་རེད་འོ་ནོ་དེ་རེད། མ་གི་བུ་གུས་པ་བྱེད་ནས། ད་དེ་ཚོ་ཁ་རེ་ཅང་ས་བོ་ཟིག་མི་ཤེས་དེང་སང་ན། ཡ་ཕོ་ཟོར་ག་གར་འགྲོ་ན་ར་གྲི་ར་མདའ་གཞུ་དེ་མ་སྟེར་བར་བྱེད་ནས། ད་གྲི་ར་མདའ་གཞུ་དེ་མ་སྟེར་བར་བྱེད་པ་དེ་རྒྱ་གི་ཡིག་ཚང་གི་ནང་ན་དེ་ཟེར་ཡོད་ནི་རེད། མི་རྣམས་ཀྱིས་རྒྱུན་ལྡན་དུ་གྲི་བཀོལ་ཟེར་ནས། གཡུལ་དུ་ཞུགས་ཀ་གཡུལ་དུ་ཞུགས་མི་དགོས་ཀྱང་གྲི་བཏགས་ནས་མདུང་བར་བྱེད་ནས། མདུང་བ་སོང་འགྲོ་བའི་དོན་ལ་འཇུག་ག་ད་གཡུལ་ལ་ཞུགས་མི་དགོས་མཚམས་ཡ་ཁི་ཆོས་གྲི་བཏགས་ཡས་དེ་ཁན་འགྱོ་གི་དེ་ཟེར་ནི་རེད། མདུང་བར་བྱེད། ད་གི་ཁི་ཆོ་ལུགས་སྲོལ་ལ་གཡུལ་དུ་ཤ་བ་དཔའ་བོ་བརྩི། བང་སོའང་ཆེན་པོ་བརྩིགས་ཏེ། ད་ནི་ད་གི་ས་ཀུར་གྱིས་གཡོགས་ནས། དེར་གཞན་ལས་ལོགས་སུ་བཤད་དོ། རྒན་པོ་རྣམས་ལས་གཞོན་པ་གུས་པ་ཆེ་ནས། རྒན་པ་རྣམས་ལས་གཞོན་པ་གུས་པ་ཆེ་སོང་ནི་འདི་ནང་ནས་ཕལ་ཆེར་ཆེ་ཀ་གཏོགས་ནི་རེད་གོ། དེའི་སྐབས་ཀྱི་དཔའ་བོ་རིགས་ཀ་ད་ཡ་མཚན་ཟིག་བརྩི་ནི་རེད་ད། དེང་སང་དཔའ་བོ་ཟིག་ཡ་མཚན་ཟིག་བརྩི་རྒྱུ་མ་རེད་མོ། དེང་སང་ཀླད་པ་ཅན་ཡ་མཚན་ཟིག་བརྩི་རྒྱུ་རེད་མོ་རེད། དཔའ་བོ་ཟིག་གི་སོང་ལ་གདོང་རེ་རྒྱལ་ཁྱང་ཁུ་ཚུར་གི་བྱུང་བ་ནས་ད་དེང་སང་ཉིན་ད་ནི་ད་དཔའ་བོ་ཟིག་གི་ད་དབང་དུ་བསྡུས་བཏང་ནས་ད་དེ་ངོ་ཡི་བྱེད་ཐབས་ནི་མེད་གི་མོ། དེ་གི་ད་རྒན་པ་རིགས་གི་གཞོན་པ་ཚོ་གུས་པ་ཁུར་བྱེད་དགོས་དོན་ནོ་ནི་མ་འདྲ། ད་རྒན་པ་དེ་ན་གཞོན་པ་དང་དཔའ་བོ་འགྲོ་རེད་མོ། ད་ཅིག་བ་གི་དཔའ་ཡོད་མེད་གི་སྟེང་ནས་ད་ཁྱད་པར་ཅིག་ཤེས་འགྱོ་ནི་དེ་མོ་ནི་ཡིན་རྒྱུ་རེད་པ་ཕལ་ཆེར། འོ་དེ་ནི་དེ་གི་སྟབས་ཀྱི་ད་རྣམ་པ་ཀུན་ཏུ་གྲི་ཏག་ཏག་ག་འགྱོ་གི་དེ་ཟིན་ནི་རེད། དེ་གི་སྟབས་ཀྱི་ཨ་ཆོ་བོད་ར་སོག་པོའི་དམག་རྒྱག་སྟངས་ར་རྒྱ་གི་དམག་རྒྱག་སྟངས་འདི་གཉིས་ཀ་སོང་ངར་མི་གཅིག་གི་སོ་གི། རྒྱ་གི་དམག་རྒྱག་ད་ཚོ་ཕལ་ཆེར་ཀ་རེད་མོ། ཁི་གི་དམག་དཔུང་གི་སྒྲིག་འཛུགས་འོག་གི་མོ། དམག་ཁུར་མོ་མི་འདྲ་འགྱོ་ནི་མ་རེད། བོད་ར་སོག་པོའི་དམག་དེ་ཁྱིམ་ཚང་ནས་བ་གི་རེ་ཞིག་གོ་རི་དུ་ཁེ་འགྱོ་འདུག་ནི། སྐྱེ་བ་རིགས་གི་སོང་བ་དམག་རྒྱག་ཁྱོང་ཞ་ཡི་ར་བུད་མེད་ཀི་རིགས་གི་ཧྥུ་ནས་ད་གི་དེ་ཁྱིམ་ཐབ་ར་དུ་མོ་དེ་ཁྱོ་ག་ར་དེ་ཞབས་ཕྱི་སྒྲུབ་དེ་ཁྲོད་ནས་ད་ཁྱིམ་ཐབ་ར་དེ་དོན་དག་མང་ང་ཟིག་དུ་འགྲུབ་ཀྱི་ཡོད་གི་མོ་དེ་རེད་ནི། དེ་གི་ད་གི་ད་གལ་ཏེ་དཔོན་ཆུང་ཡིན་ན་དམག་དཔུང་གི་སྐྱེ་བ་དེ་ག་ཕབ་སོང་ན་བུད་མེད་ར་དམག་ཞིག་དགོས་གི་དེ་སོ་གི། དེ་གི་ད་བུད་མེད་རིགས་གི་གྱི་འདུག་གོ་ནོ་དེ་རེད། ཨ་མདོ་ནས་འདུག་ནི་མ་འདྲ། ད་ལྷ་ས་གི་ནག་ཆུ་ཚ་ར་ཡ་བོད་ལྗོངས་ཚ་མང་ཟིག་གི་བུད་མེད་རིགས་གི་གྱི་འདུག་གོ་གོ། ཁྱི་ད་ཐུང་ཐུང་དུ་མོ་ཟིག་དག་འདུག་ག། འདུག་གོ། ཆུ་ཚ་ནས་འདུག་ག། གཞིས་ཧྲུ་ས་ནས་འདུག་ག། ད་ང་ཚོ་རེ་གོང་ཚ་ཡ་མཚར་བྱུང་ན་བུད་མེད་ཟིག་གི་གྱི་འདུག་ག་སོང་ད་ལྟས་ངན་ཟིག་བསྟན་དང་ཟེར་ནི་རུ། ཁི་ཆི་དེང་སང་ར་འདུག་གོ་ནི་ད་བོ་ད་ཅིག་ཤོམ་ཚེ་གོ་ཅིག་འདུག་གོ་གི་པ། ཆོ་རོ་འགྲོ་ཅའོ་ད་ད་བུད་མེད་རིགས་གི་གྱི་ཐུང་ཐུང་རེ་འདུག་གོ་གི་མོ་རེད། དེ་དེ་ཡིན་ནི་སོ་གི། བུད་མེད་ཀ་ཅི་ཏག་ཏག་འདུག་གོ་ནི་སོ་གི། དེ་ད་སྲོལ་རྒྱུན་རེད་མོ་ད། ད་ཡན་ཆ་ལོག་སོང་ནི་ཞིག་ནི། འོ་དེ་མོ་ཟིག་རེད། ཡ་དེའི་ཐོག་ནས། རང་བཞིན་གྱིས་ཤི་བ་ལ་ངན་པར་བཤད་ཀྱང་གཡུལ་དུ་ཤི་བ་བཟང་བོར་བརྩི། ཁྱིམ་གཅིག་ཏུ་མི་མང་བོ་གཡུལ་དུ་ཤི་ན་ཁྱིམ་གྱི་སྒོ་ཁྲབ་ཞིག་བྱིན་ཏེ་ངོ་སོ་ཆེ་བར་བྱེད། ད་དེ་ཚོ་ཕལ་ཆེར་དུས་སྐབས་དེ་ར་ཡིན་རྒྱུ་རེད། ད་རང་རང་ནད་དྲ་དུ་མོ་དེ་ཤི་སོང་ན་ཨ་ཚོ་ངན་པ་ཟིག་བརྩི་གི། གཡུལ་གི་ནང་ནས་ཤི་སོང་ན་ད་ཁྱིམ་ཚང་དུ་གཟི་བརྗིད་ཅན་ཟིག་བརྩི་གི་དེ་ཟིག་ནི་རེད། དེ་གི་ཚོ་དེང་སང་ར་དེ་དེ་གི་གཟི་བརྗིད་ཅན་གི་ཁྱིམ་ཚང་ཟིག་ནས་ཁྱིམ་སྔོན་གཤེགས་དཔའ་བོ་ར་དུ་མོ་དེ་ད་དེ་ཨ་གི་ཧྥུ་གི་ཁྱིམ་ཚང་དུ་མ་གི་ཡ་མཚན་ཟིག་བརྩིས་ནས་དེ་ཤི་ཡི་གོ་གི་མོ་ད། འོ་ད་བོད་སྐད་དུ་ར་དེ་མོ་རེད། འོ་ད་ཁྱིམ་གཅིག་ཏུ་མང་བོ་ཤི་ན་ཡུལ་དུ་ཤི་ན་ཁྱིམ་གྱི་སྒོ་ཁྲབ་ཞིག་བྱིང་སྟེ་ངོ་སོ་ཆེ་བར་གསུངས། ད་ཚོ་ཁྱིམ་ཚང་གི་སྒོ་དེ་ན་ཡུལ་དུ་ཤི་སོང་ནོ་ན་དེ་ཁྲབ་ཏུ་དེ་ཁེ་བཞག་ཡས་བཏགས་ནི་འགྲོ། ཡང་གཉིས་ཤི་སོང་ན་གཉིས། གསུམ་ཤི་སོང་ན་གསུམ། ཕལ་ཆེར་དེ་ཁེ་བོ་གྱུར་པ། དེས་ན་ད་གཞན་པ་རིགས་ཀྱི་ལྟ་ཚུལ་ལ་ཡ་ད་འདི་ཡ་ཚང་ནི་དཔའ་བོ་སྐྱེས་ས་ཟེར་ཆེན་པོ་དེ་རེད་ཡ། འོང་ཡ། ཁྲབ་ཞིག་བྱིང་སྟེ་ངོ་སོ་ཆེ་བར་བྱེད། དམག་བསྡུ་ཚེ་གསེར་གྱི་མདའ་ཞིག་སྔོན་དུ་བཟུང་། དེང་སང་ཡང་དཔོན་ཁག་གཞུང་དོན་དུ་ཕྱོགས་ཐོན་སྐབས་མདའ་ཞིག་གཏོང་མི་ད་ཟེར་ཐང་ན་ད་དེ་དགེ་འདུན་ཆོས་འཕེལ་གི་སྐབས་དེར་དེ་ཁེ་ཡོད་གི་དེ་ནི་དམག་བསྡུ་ད་ཚོ་གསེར་གྱི་མདའ་ཟིག་སྔོན་ན་བཟུང་གི་དེ་ཡིན་ནི་རེད། འོང་ཡ། དེ་དམག་དཔོན་ནི་བཙན་པོའི་གོ་མཚོན་ཤིན་ཏུ་བཟང་ཟེར་ནས་ད་དམག་ཁྲིམས་འདྲ་བཙན་པོའི་གོ་མཚོན་དུ་ཧོང་གི་བཟང་གི། ད་ལྟ་ཕལ་ཆེར་དཀའ་ན་འདྲ་ཟེར་རེད། དང་མ་ན་ང་ཚོ་བཤད་ཡིན་ཐ་ཚོ་ར་དེ་ཡོད་གི་བོ་ཕལ་ཆེར། མཉམ་ལས་ཁང་ར་དེ་མོ་དེ་མཉམ་དུ་ཚོགས་དགོས་ཐ་ཚོ་ཨ་ཚོ་བྱི་རྒྱལ་ཡིན་ཟེར་གྱི་ཟོ་གི་བྱི་རྒྱལ་ཡིན་ཟེར་གྱི་ཟོ། ང་ཚོ་ས་དེ་ཟེར་བ་གི་བྱི་རྒྱལ་ཡིན་ན་ད་ཧྲང་གི་ཧྲང་དོ་ཧྲང་དོ་ཡོང་ཁྱོང་ད་གི་བཟང་ཡིན་གོ་ཡ་གི་ཟེར་འདྲ་འདྲ་ལྟ་ཡི་དེ་ན་ད་དེ་རང་དཀའ་ལས་ཡོད་ཉིན་ནང་དེ་རང་ག་ན་གཞུང་གི་ལས་ཀ་བཟོ་ཉིན་དེ་ཟླ་རྒྱག་གཅིག་གོ་ད་རེད་ཡ། དེང་སང་དྲ་སྒམ་གི་ནང་ན་བཤད་གོ་ག་ཙམ་མོ་ནས། ད་དེ་གི་འདེབས་གོ་ནོ་བྱི་རྒྱག་གོ་ནོ་དེ་ད་དོན་དག་ཡོད་ཅན་པོ་དེ་རེད་ཡ། ད་དེ་བ་གི་དེ་ལྷག་འཕྲོ་ཟིག་རེད་ཡ། དེར་ག་ཐམས་ཅད་གོ། དེ་ཞིག་ནི་མ་དེ་ཞིག་ལ་དུང་ཟིག་ཡིན་ནི་དེ་གོ་གི། ཨ་ཟོ་རང་ར་དེ་གི་དེ་ཞིག་ད་པི་པི་ཡིན་ནི་དེ་གོ་གི་ཡ། ད་དེང་སང་ད་དྲ་སྒམ་ནང་ན་བཤད་གོ་གོ་ད་ང་ཚོ་ས་དེ་རེད། སྡེ་བ་ཟེར་ད་གི་སྡེ་བ་གི་བའི་གོ་ནས་དེ་མོ་ད་དྲ་སྒམ་བཟོ་གི་མོ་དེའི་ནང་ནས་ད་སྐད་ཆ་བཤད་དེ་ན་ད་དེ་རང་དཀའ་ལས་ཡོད་ཅན་མོ་དེ་རེད། དེར་ག་ཐམས་ཅད་གོ་ད་ཞིག་གི་ལོ་རྒྱུས་ཏག་ཏག་རེད་ཡ། ད་བོད་ཀྱི་དཔེ་འཇོག་རྒྱུ་ན། ཁྲིམས་གཅོད་ཕྱོགས་དེ་ལ་ཀ་ན་འདི་ལ་ཀ་ན་ཁ་རེ་ཅང་བཤད་གི་མེད་ཀི་ར། ཁྱོད་ད་དུང་རིམ་པ་དགུ་སྐྱེས་དང་ཁྱོད་དེའི་ནང་ནས་འདི་གི་ཞིག་ད་ཟ་མ་རེ་བྱས་ནས་ད་ད་འཇིགས་སུ་རུང་བ་ནས་འགོ་ཐོག་གི་དེ་མོ་ར་ཡོད་ཟེར་བོ་གི་ཡ། དེའི་ལྷག་འཕྲོ་དེ་མོ་ད་ཨ་ཟོ་རོ་གི་ང་ཚོ་ཧ་མ་ར་དེ་མོ་ལོ་ལོན་གི་རིགས་ཟིག་གི་ཁ་བརྡ་ཡིན་ན། ད་ཁོང་ཚོ་ཆུང་རིང་ད་ཚོ་ཟིག་ག་ད། ད་ཆི་ཟིག་དག་གོ་ཡིན་ན་འབོ་ར་ཨ་མཆོག་ས་ཟིག་ཡིན་ན་ཅིག་གི་ས་རུ་ཟིག་བཟུང་ཡོང་གི་ཁྱོང་ད། ད་དེ་ཁྲིམས་དག་གོ་ཆོག་གོ་ད་མྱི་བདག་ཟིག་མེད་སོང་ཉིན་ཁ་ཟིག་ར་ཤེས་གི་མེད་གི་ཡ། མྱི་བདག་ཟིག་མེད་སོང་ཉིན་ན། དེ་ཁྱོང་ད་ཟླ་བ་གཅིག་འདྲ་འདྲ་བཟོ་ཉི་མ་15་འདྲ་འདྲ་ད་དུང་ཟིག་གི་ནང་མ་ར་ཧང་ཞོག་གི་སོ་གི། དེ་མོ་ཟིག་གི་ནང་ད་ཚང་ཚང་མ་ཉི་མ་ཟིག་བཞག་གི་ཁྱོང་ཡང་ཉི་མ་ཟིག་བཞུགས་བཞུགས་དེ་གོ་སོ་ཟ་མ་རེ་བྱས་ནས་ཅི་གྲོང་གཏོང་ནང་ཧང་དང་གི་སོ་གི། ད་དེ་ལྷག་འཕྲོ་དེ་མོ་ད་ད་ཧང་གི་ཡོད་གོ་ནི་རེད། ད་ཁོང་ཚོས་ས་བོ་མི་ཤེས་གི། ད་དེ་མོ་ཟིག་ཡིག་ཏོག་གི་ད་ཆི་ཟིག་ཡིན་ན། མཚམས་ཟིག་ད་ད་ཤི་སོང་ཡིན་ན་རྡོག་པོ་བཟོ་ལས་ཅིག་བོ་སོང་ཡིན་ན། དེ་ཁྱོང་ད་མཚམས་ཟིག་ད་མེད་མེད་གི་ད་ཟེར་བོ་གི་ཡ། ད་ཁྲིམས་རུ་དེ་མོ་དེ་ནས་ཤོག་གི་དོ་སོ་གི་ད་དང་མེད་ན། ད་དེར་ག་ལོ་རྒྱུས་ལྷག་འཕྲོ་ཏག་ཏག་རེད་ལ། དམག་ཁྲིམས་བཙན་ཞིང་གོ་ཆོད་ཤིན་ཏུ་བཟང་། དམག་འདུན་མ་ཕམ་ཚེ་འདུན་མ་ཟེར་ནོ་ཀ། ད་འདུན་ཟེར་ནོ་ཀ་སྔོན་གི་མྱིང་ཞིག་དམག་གི་སྔོན་མ་དེ་ཕམ་ད་ཚོ་རྗེས་མ་རྣམས་དགྲ་ལ་རྒྱུག་གི་གཡུལ་ངོ་ཟློག་པར་དཀའ་བ་ཡིན། ད་དེ་མོ་ཡིན་སོ་གི། དུམ་བུ་དུམ་བུ་ཡིན་ནི་ཁྱོང་ད། བ་གི་དུམ་བུ་དུམ་བུ་ཡིན་ནི་ཁྱོང་མར་གཅིག་རྒྱུག་ད་ཚོ། གལ་ཏེ་དེ་ཚོ་ཕམ་སོང་ན་དེའི་སྟག་ག་ན་ད་རྒྱབ་གནོན་ཡིན་ནི། ད་དེ་ལྟས་ན་དཔའ་བོ་མང་ཟིག་ཡོད་གོ་ནི་ཡིན་གྱི་རོ། ད་ག་རྒྱ་མཚོ་གི་རྦ་རླབས་ཆུ་བཞུར་བ་བཞིན་དུ་དེ་མོ་ཟིག་ནས་ཡོང་གོ་ནི་ཡིན་གྱི་རེད། ད་ང་ཚོ་ཚ་ནས་ལོ་ལོན་ཡིན་གི་ད་དེར་ག་ཕལ་ཆེར་གཅིག་ཡ་གཅིག་རེད། ང་ཚོ་ཚ་ནས་སྡེ་བ་དུ་མ་འགྲིག་ག་ཁྱོང་། ད་ལོ་ལོན་ཡིན་གི་ཁ་བརྡ་ཡིན་ནོ་དེ་རུ་ང་ཚོ་ཡར་སྐ་དུ་ན་སྡེ་བ་བཟོ་འདྲ། དེ་ད་མཚམས་ཟིག་ད་ཁི་ཆེ་དམག་དུམ་བུ་དུམ་བུ་ཡིན་ནས་བཞོག་གི་སོ་གི་ད་ཨ་ན་མ་ནི་འདི་གཅིག་རེད་ཡ། དུམ་བུ་དུམ་བུ་ཡིན་ནས་ཁྱོང་དེ་གི་ད། ད་གཅིག་གི་རྒྱུ་ཡི་ཁྱོང་ཕམ་སོང་ན་ལྷག་མ་ད་ཧ་ར་གནོན་རྒྱུ་སོན་ཕན་ད་རེད། དེ་ཡིན་ཁྱོང་ད། ང་ཚོ་སྡེ་བ་ད་ཡ་ར་ཐོང་འོག་ནས་རྒྱུ་ཡི་དེ་གོ་གི་ར། ཟེར་བ་གི་ར་དེ་དང་ཁྱོང་ད་ཁི་ཆུ་ཐབས་ཇུས་འགྲོ་དུ་མ་འགྲིག་ཟེར་ཟེར་བ་གི། ད་སོང་གི་ར་70་80་བ་གི་མོ་ཡ་ར་གི་གོ་ནོ། ཧ་གི་ན་གི་དོ་ནོ་ཅི་ག་20་རེ་མ་མ་གཏོགས་མེད་གི་ཟེར་བ་གི། ད་ཁ་གནོན་རྒྱུ་བྱ་མོ། དེ་གི་ད་གོང་མོ་རི་ཀ་མ་རག་ཞུ་བ་ཐོན་འགྲོ་གོ་དེ་ཆོ་ཕམ་པར་རྒྱབ་བཏང་ན་ཧ་གི་རི་ཀ་ད་འོ་ཅིག་མི་ཐོན་གི་ཟེར་བ་ཅི་ཏོ་ད་དེ་གའི་ཕམ་པར་རྒྱབ་ཀྱང་ཁི་ཆོ་བ་གི་རི་ཞིག་གོ་ཕམ་སོང་ཟེར་གི་ཟེར་བ་གི། དེ་ར་ཨ་ན་མ་ན་འདི་ཚིག་ཀ་ནོ་འདི་རེད་ད་དེ་གི་དམག་འཐབ་ནི་རོ་དང་མ་རེད། འོ་དེ་རེད་དེ་གི། སྡར་མ་རྣམས་ཀྱི་མགོ་ལ་བ་མོ་མཇུག་མ་བཏགས་ཏེ་རྨ་འབབ་པར་བྱེད། ད་སྡར་མ་རིགས་ཀ་མགོ་བ་བཏགས་བསྡད་དང་ཁྱོང་བ་མོ་བཏགས་བཞག་དང་བ་རྔ་བཏགས་གོ་སི། དེ་བཏགས་བཞག་དང་རྨ་འབབ་པར་བྱེད་པ་འདི། འུ་ཆོ་ཀ་གི་སྲོང་བཙན་འདྲ་ཅིག་གི་ཁྲིམས་གི་ནང་ན་ར། དཔའ་བོ་ལ་སྟག་གི་མ་བསྟོད་ན་དཔའ་བོ་ཞེས་པའི་དོན་མེད་ཡིན། སྡར་མ་ལ་བ་གཞིས་མ་སྨད་ན་དཔའ་བོ་དང་ལྡན་པའི་ཤི་མི་འཇལ་ཟེར་ནོ་ད་ནང་དོན་དེ་ནི་རེད། ད་གཟོད་གེ་སར་གི་སྒྲུང་གི་ནང་ནས་ཡང་ངས་ཁ་ཚང་ལ་ཅིག་བཤད་ལ། བ་རྔ་མ་ཤ་ལས་འགྲོ་བ་ལས་སྟག་འཛུམ་དྲུག་ཤ་ལས་ཤི་ན་དགའ་ཟེར་གྱི་འདུག་ལ། ད་ན་མ་ན་དེ་རེད། ད་འདི་ཁ་རེ་ཅང་འོང་ནི་མ་རེད། དེ་ཁེ་རེད་ལོ། འདི་རྒྱ་གི་ཡིག་ཚང་ར་ན་དེ་ཟེར་ནི་རེད། གསེར་གྱི་མདའ་ཞིག་སྔོན་དུ་བཟུང་ནས་མདའ་གཏོང་། དེའི་རིང་ཚད་མཚན་བདུན་འདྲ་འདྲ་ཟོ་གི་སོ་གི་དེ་ཚོ་ལོ་རྒྱུས་དེ་ཞིབ་ནི་རེད། མདའ་གི་རིང་ཐུང་ན་མཚན་བདུན་འདྲ་འདྲ་ཟོ་གི་གསེར་གི་མདའ་དེ་ད་དང་ཐ་ཚོ་ད་དམག་ཏུ་བསྡུ་དགོ་ནི་དེ་མོ་རེད། ཁྱོད་ད་ཁྱབ་ད་མོག་བཟང་ནོ་ད་གི་ད་གི་མིག་མ་གཏོགས་མི་མཐོང་ཟེར་ནས། ད་མྱིག་མ་གཏོགས་ད་མི་རིག་གི་ཟེར་གི་ཁྱབ་ད་མོག་གོན་དང་ཀྱང་། ཁྱབ་ཏོག་མང་ལ་སོགས་པ་གྱོན་དང་ད་ཚོ་མིག་མ་གཏོགས་མི་མཐོང་གི་ནི་དེ་ཟེར་ནི་རེད། ཝ་ཡི་རྔ་མ་མགོ་ལ་ཐེངས་གཅིག་བཏགས་པས་མི་ཚེ་གང་བོ་ཚང་དུ་བྱེད་ནས། ཝ་རྔ་གཅིག་བཏགས་དང་ད་ཚོ་ད་མྱི་ཚེ་གང་བོ་ད་མ་འཕྲོད་ཟེར་ཡ། ད་ལྟ་ཆུང་ཆུང་རེད་ཡིན་མོ། ད་ལྟ་ཞེ་གི་ད་སྐྲག་རྒྱུ་རེད་པས་ད་དོན་དག་གོ། ཉིན་མོ་རྒྱབ་གི་ད་ཕྱི་ར་བྲེ་ཚང་ཁ་ནས་སྡར་མ་ཟེར་ནོ་ད། སྡར་ཟེར་རྒྱུ་དེ་འདར་ཟེར་རྒྱུ་ཡི་གེ་དེ་སོགས་མོ་འདར་ར་ཡི་གོ་གི་སོགས་ག་སྐྲག་དང་འདར་ར་ཡི་གོ་ནོ། ད་ཕྱི་ར་ཅིག་ད་ཚོ་ད་ཝ་རྔ་བཏགས་དང་ནི་རེད་ད།